ཨ་ནི་ཇག་དཔོན་བཀྲ་ཤིས་ལགས་ཁྱོད་རང་2021གི་སྲིད་སྐྱོང་གི་འོས་བསྡུ་སྐོར་ལ་བསམ་གཞིག་ག་འདྲ་ཅིག་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་མི་ས་ཡ་དྲུག་ལ་བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། ད་ང་ལ་བསམ་ཚུལ་ཞིག་དྲིས་ན། ད་ང་བསམ་ཚུལ་དེ་འདི་ཡིན། ད་ཡང་ཁ་ཐུག་ཁ་ཐུག་མ་ང་འདི་སྐྱ་ཀ་མགྱོགས་ཁྱོན་ནས་ཤེས་ཀྱི་མེད། ཁ་ཐུག་ཁ་ཐུག་རང་བཤད་བཞག་ཡིན། གང་ག་ལ་དགོངས་འགལ་མེད་པ། མི་ཉན་ཡ་ལ་དཀའ་ལས་ཡོད་ར། རིང་པོ་ཞིག་བཟོ་བཞག་ན། ཨོ་ད་ང་2021གི་འོས་མི་དེ་ད་ལྟ་སྲིད་སྐྱོང་བདུན་ཐམ་པ་ལངས་བཞག་བདུན་ཆ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། གང་གི་གི་འཇོན་གི་ཡིན་བྱེད་གི་ཡིན་ལབ་མཁན་རྐྱང་ག་རེད། སྙིང་ཐག་པ་ལ་བདུན་ཆ་ལ་བཀྲ་ཤིས་བདེ་ལེགས་ཡོད། དང་པོ་དེ་བྱེད། ཨ་ནི་གཉིས་པ་དེ་ལ་ད་ང་ཚོ་སྲིད་སྐྱོང་དེ་ཨོ་ད་གང་གི་གི་ག་འདྲས་ཞིག་གདམ་དགོས་ཀྱི་ཡོད། ད་ང་རང་གི་བསམ་བློ་རབ་དང་རིམ་པ་མང་པོ་ཞིག་བཏང་རེད། ད་འདི་གི་ཐོག་ལ་སྔོན་ལ་དང་པོ་ང་རང་གི་ལོ་རྒྱུས་རབ་ཅིག་མ་བཤད་ན་དེ་ཞིག་བདེ་པོ་ཞིག་ཆགས་ཀྱི་མི་འདུག་སོ་སོ་གི་སྤྱི་ཚོགས་ནང་ལ་གད་སྐུ་ཅིག་མ་བྱེད་བྱེད། དང་པོ་ནས་སྲིད་སྐྱོང་འདི་ཡིན་འདི་ལབ་ན་དབྱིངས་རེ་ཞིག་རྒྱུག་སླེབས་ཀྱི་མི་འདུག་ཨ་ནི་བཤད་སྙིང་བྲོ་གི་མི་འདུག་དང་པོ་ང་རའི་ལོ་རྒྱུས་རབ་ཅིག་བཤད་བཞག་དགོས་ར། ད་ང་རའི་ལོ་རྒྱུས་འདི་ལྟ་བ་བྱུང་ན། ད་ལྟ་བར་དུ་ད་ང་ཕོ་ལོ་54རེད། སྤྱི་ཚོགས་ཀྱི་ཞབས་ཕྱི་ད་ངས་རབ་དང་རིམ་པ་ཞུས་ཞོར་ད་ལྟ་བར་དུ། ཨོ་ཡ། ད་དེ་འདྲ་ང་རང་ཚོ་ཞི་བའི་གོམ་བགྲོད་ལ་ཡི་ལྡི་ལི་བར་དུ། ཧི་མ་ལ་ཡའི་རི་རྒྱུད་ལ་ཡི་དེ་འདྲས། ད་སྐད་འབོད་ལ་ཡི་དེ་ཚོ་ཏི་ཀོ་གྲངས་ཀ་མེད་པ་ཅིག་ཕར་བཞག་ཞིག་ཁོ་ཐག་ཡོད་ཡོད་བྱས། ལྡི་ལི་བཙོན་ཁང་ཏི་ཧར་ཇེལ་དེ་ཚོ་ཕར་བཞག་ཞིག་ད་གྲངས་ཀ་རྒྱ་མཚོ་མ་གཡུག་བྱས། ཨ་ནི་དེ་འདྲས་ཀྱི་ཐོག་ལ་ད་སྤྱི་ཚོགས་ཀྱི་ཞབས་ཕྱི་ད་ག་དུས་ཡིན་ན་ཅིག་དང་བླངས་ཅིག་དང་པོ་དོན་གཉེར་འདྲ་བོ་མ་ཞུ་ཅིག་ཁ་ཁ་ཁུག་གི་བསྡད་ཅིག་བྱེད་དེ་དེ་བྱེད་ཡག་གི་ངའི་ལུགས་སྲོལ་ཡོད་མ་རེད། དེ་ང་རང་བོ་ཌི་ལེང་གུ་ཇི་ཡིན་ད། དེ་བྱེད། ཨ་ནི་ད་ངེད་ཀྱིས་ད་ལྟ་ཁྱེད་རང་ཚོ་བུ་ལ་འབྲེལ་བ་དགོས་ར། བུ་ཁྱེད་རང་ལ་གི་སྲིད་སྐྱོང་གི་2021གི་སྲིད་སྐྱོང་གི་འོས་མི་དེ་ག་འདྲས་ཞིག་དགོས་འདུག་ཟེར་ལབ་དགོས་ར། དེ་ཏག་ཏག་རེད། བདེན་པ་རེད། སྲིད་སྐྱོང་2021གི་འོས་མི་དེ་ངེད་ཀྱིས་ད་ང་རང་གིས་གཅིག་བདམས་ཚར་རེད། དང་པོ་ནས་བདམས་ཚར་ད། ད་དེ་རིང་ངས་གཅིག་བཤད་བཞག་དགོས་ར། ཨེ་འདྲ་ཉག་དེ་ནས་ཆོ་མི་གདའ། ད་ངེད་ཀྱི་སྲིད་སྐྱོང་དེ་ག་འདྲས་ཞིག་བདམས་དགོས་རེད་ཟེར་ན། ཁ་རི་ཁ་ཐུག་རྒྱལ་ཁབ་ལ་ཤ་ཞེན་ཡོད་མགྱོགས། ག་འདི་ཐོག་ལ་བཤད་ནས་བཤད་ཆོག་ཆོག་དོན་དག་དེ་མ་འགྲུབ་བར་དུ་ལ་ཨུ་ཚུགས་རྒྱབ་བསྡད་མཁན། ཨ་ནི་བོད་མིའི་ནང་ལོགས་ལ་གཅིག་གིས་གཅིག་ལ། དཀོན་མཆོག་གསུམ་རྒྱ་བོད་འབྲུག་གསུམ་ལ་ག་བར་འགྲོ་ན་ལས་ཀ་བྱེད་མཁན་ཅིག་མདུན་ལ་འདོན་མཁན། འོ་དེ་འདྲས་ཅིག་ངས་བདམས་ཀྱི་ཡོད་རེད། སྲིད་སྐྱོང་དེ་ངས་སྲིད་སྐྱོང་21གི་སྲིད་སྐྱོང་ཅིག་ངས་བདམས་ཀྱི་ཡོད་རེད། ད་སྲིད་སྐྱོང་བདུན་ནང་ལ་བདུན་ཆ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་གང་གི་གི་བྱེད་ཀྱི་ཡིན་དང་བྱེད་ཀྱི་མེད་ལབ་མཁན་འདི་ནང་གཅིག་ཡོད་མ་རེད། གང་གི་གི་རྒྱལ་ཁབ་ཐོག་ལ་བསམ་བློ་བཏང་ལ་བྱེད་ཀྱི་ཡིན་ལབ་མཁན་འདི་ལ་ངས་བཀྲ་ཤིས་བདེ་ལེགས་ཆེ་ཐག་ཆོད་བྱེད། ཨ་ནི་ང་རའི་སྲིད་སྐྱོང་དེ་སུ་ཡིན་ཟེར་ན། 2021གི་སྲིད་སྐྱོང་དེ་བཀའ་ཟུར་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཡིན། སྐུ་ངོ་རྒྱ་རི་སྒྲོལ་མ་ལགས་ག་རེ་བྱས་ནས་ཡིན་ལབ་ན། ང་རྡ་རམ་ས་ལ་བསྡད་ནས་ལོ་ངོ་37ཡ་38ཞིག་འགྲོ་གི་འདུག་སྐུ་ངོ་གི་ཕྱག་ལས་ག་འདྲས་གནང་སྟངས་དེ་དང་། ག་འདྲས་བྱེད་དགོས་འདུག་ག་བར་འགྲོ་ན་ཡག་ས་རེད། ག་རེ་བྱས་ན་ཡག་ས་རེད། དཔོན་པོ་ག་བར་ཐུག་ན་ཡག་ས་རེད། ག་རེ་བྱས་ཐོང་ལ་དཔེ་སྤུ་གུ་དེ་ཁྱེར་པས། འོ་མ་དང་སྤུ་གུ་ཁྱི་ལ་ཁྱི་ཕྲུག་ལ་སྤུ་གུ་སྐྱེས་དུས་མ་ལ་འོ་མ་སྤྲད་དགོས་ར། ག་བར་སྤྲད་དགོས་འདུག་ག་བར་སྤྲད་དགོས་འདུག་དེ་འདྲས་གབ་བསྡད་མཁན་ཅིག་རེད། དེ་འདྲས་ཅིག་གཅིག་དེ་བུད་མེད་ཅིག་དེ་ནས་ཨ་ནི་སྐུ་ངོ་ག་རེ་ལྟ་ཚུལ་ཅིག་ག་རེ་ཡོད་ཟེར་ན། སྐུ་ངོ་གིས་ད་དེ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ས་བསྒྲགས་ཀྱི་ཁྲོམ་སྟོན་མཁན་ནས་བྱས་ནས་འགོ་བར་དུ་ལ་སྐུ་ངོ་གིས་ཕྱག་ལས་མང་པོ་གནང་ཤོག་ད་རབ་དང་རིམ་པ་མང་པོ་གནང་ཤོག་རེད། དཔེར་ན་ཆ་བཞག་ན་ད་རྡ་རམ་ས་ལ་བ་ལ་ཁང་པ་218དེ་ད་ལྟ་ལྷོད་ལྷོད་ཞིག་བསྡད་བསྡད་ཡ་དེ་ཚོ་སྐུ་ངོ་གི་བཀའ་དྲིན་རེད། ད་ལྟ་ལམ་ཁ་དེ་བ་ལ་ཁྲོམ་ཙག་ཙོག་སྟོན་བསྡད་མཁན་དེ་ཚོ་སྔས་མ་རྙོག་དྲ་དང་ག་ཡིན་དེ་ཡིན་ཡོད་མ་རེད། དེ་ཚོ་སྐུ་ངོ་བཀའ་དྲིན་རེད། ལ་དྭགས་དེ་ཚོ་ལ་ད་ལྟ་གློག་དང་དེ་འདྲས་ཅིག་ད་བ་ད་ག་རེ་ཐོག་ལ་ཅིག་སྐུ་ངོ་གི་ཕྱག་ལས་མང་པོ་གནང་དེ་སྐུ་ངོ་བཀའ་དྲིན་རེད། གཞིས་ཆགས་ཁག་དེ་ཚོ་ལ་ད་ཕྱག་ལས་མང་པོ་གནང་ཡོད་དེ་སྐུ་ངོ་བཀའ་དྲིན་རེད། སྐུ་ངོ་གིས་ག་རེ་བྱེད་དགོས་རེད་ཟེར་ན། ཕྱག་ལས་དེ་དྲང་པོ་དྲང་རྐྱང་ཅིག་དང་། ད་དོན་ལ་དོན་ནས་བྱེད་དགོས་མཁན་ཅིག་སྐུ་ངོ་རེད། དེ་སྐུ་ངོ་དེ་ང་ཚོ་ལ་སྲིད་སྐྱོང་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ད། ད་དགོང་དེ་ཉེ་ཆར་སྤུ་གུ་ཅིག་གིས་ད་དྲ་རྒྱའི་ནང་ལ་སྐད་ཆ་བཤད་འདུག་ཨ། དེ་དུས་སྐུ་ངོ་དགུང་ལོ་27རེད། སྐུ་ངོ་དེ་ཨ་རུ་ན་ཅལ་གྱི་དཔོན་པོ་ཆེན་པོ་དེ་འདྲའི་མཉམ་པོ་འགྲོ་བསྡད་དུས་མོ་ལ། བོད་རིགས་ཅིག་མཐོང་དུས་མོ་ལ་སྐུ་ངོ་དཔོན་པོ་དེ་ཚོ་གང་ག་གཡུགས་ནས་སྤུ་གུ་དེ་ལ་དཔེ་ཐམ་ཀ་སླེབས་སོང་། སྤུ་གུ་དེ་ལ་རྒྱུ་དག་ཡག་པོ་འདུག་ཨ། སྤུ་གུ་དེ། ལོ་བསྡོམས་ན་དེ་དུས་སྐུ་ངོ་ལོ་27ཡིན་དུས་ལ། སྐུ་ངོ་གིས་ཁོ་ག་བར་འགྲོ་ན་སྐུ་ངོ་ངུ། ཁོ་འཐམ། འགྲོ། ག་བར་ཁྲིད་ན་དཔོན་པོ་ཚོ་མཉམ་དུ་ལ་ཁོ་ཁྲིད་འགྲོ་ཟེར། དེ་ལ་ཁོ་རང་ཤ་ཞེན། རྒྱལ་ཁབ་ཀྱི་ཤ་ཞེན། བརྩེ་བ། དགུང་ལོ་27སྐབས་ལ་ཤ་ཞེན་འདི་འདྲས་ཞིག་ཡོད་དུས་མོ་ལ། ད་ད་ལྟ་ད་དེ་ལས་ལྷག་ཡོང་གི་རེད་བ། སྲིད་སྐྱོང་ཞིག་ལངས་དུས་ལ་ད། ཐོབ་ན་ད་དེ་ལས་ཡག་གི་རེད་བ། དེ་གཅིག་ནས་ ངས་སྐུ་ངོ་རྒྱ་རི་སྒྲོལ་མ་ལ་བདམས་ཡིན། ཨ་ནི་ངས་ཀྱི་སྐུ་ངོ་རྒྱ་རི་སྒྲོལ་མ་ཐོབ་པའི་གི་སྨོན་ལམ་ཡོད། ཨ་ནི་མི་མང་གང་ག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མང་པོ་བཤད་ཡ་དགའ་པོ་མེད། ཨ་ནི་སྙིང་ཐག་པའི་གི་བོད་རྒྱལ་ལོ། སྐུ་ངོ་རྒྱ་རི་སྒྲོལ་མ་རྒྱལ་ལོ། འོ་དེ་ཡིན། གང་ག་ལ་བཀྲ་ཤིས་བདེ་ལེགས།